ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ཨ་ནི་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་བརྙན་ཐུང་ངའི་གོང་མ་འདིའི་ནང་ལ་ཡ་ཨ་ནི་གཅིག་གི་གཟིགས་མོ་བ་གཅིག་གིས་ད་ཨ་ནི་གཅིག་གི་ཉན་མ་ཐུབ་ཙམ་རེད། ཨ་ནི་ད་བརྙན་ཐུང་གི་པར་བསྟན་པ་དང་ཆབས་ཅིག་ཨ་ནི་མར་ཡི་གེ་ཀློག་པའི་བཟོ་འདྲ་བྱེད་དུས་ཙམ་ནས་འདིའི་ནང་ནས་གནས་ཚུལ་ཁ་ཤས་ཅིག་གོ་གི་མི་འདུག་ཟེར་བྱས་བྱས་གསལ་པོ་མགོ་ཚོས་ཀྱི་མི་འདུག་རབ་བྱུང་ན་ཨ་ནི་གཅིག་གི་ཁ་ཐུག་མར་ཅིག་བཤད་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་དེ་འདྲས་ཅིག་གི་དགོངས་ཚུལ་ཅིག་སྤེལ་བཞག་ད་ག་ནང་བཞིན་ཡང་ཁག་ཅིག་གིས་ཡང་ད་ག་ནང་བཞིན་གདོང་བསྟན་བྱས་ཨ་ནི་ཅིག་མར་གསུངས་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་དེ་འདྲས་ཀྱི་གསུང་མཁན་མང་པོ་འདུག་བྱས་ཙང་ད་ད་རེས་ངས་ག་རེ་ཟེར་ན། ཨ་ནི་ད་རེས་ངས་འདོན་ཐེངས་ད་ལྟ་104་དེའི་ནང་ལ་ཡ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཁ་སང་ཉེ་ཆར་རང་ལ་ཡ་ད་ལྟ་ཨ་ནི་ཝུ་ཆིང་ཐའོ་ནང་མི་གསུམ་རེད་པ། ད་ཝུ་ཆིང་ཐའོ་དང་ཝུ་ཆིང་ཐའོ་གི་སྐྱེ་དམན། ཝུ་ཆིང་ཐའོ་གི་བུ་ཧུ་ཧའེ་ཧྥེང་ཁོང་ཚོ་གསུམ་ལ་ཡ་ཨ་ནི་དགོང་དག་ཁ་ལག་ཅིག་སྐབས་ལ་ཟས་དུག་ཕོག་བྱས་ཨ་ནི་ཚང་མ་ཨ་ནི་རྦད་དེ་སྨན་ཁང་ལ་བསྐྱལ་ནས་སྨན་བཅོས་བྱས་ནས་མྱུར་སྐྱོབ་བྱས་ནས་མ་དྲག་བྱས་ཨ་ནི་གྲོངས་པ་རེད་ཟེར་ཡ་དེ་འདྲས་ད་རྫུན་གཏམ་ཅིག་སྤེལ་ནས་ད་ཉི་མ་གཅིག་མ་གཅིག་གོང་ལ་ཡང་བསྐྱར་ད་ལྟ་ཡང་ཝུན་ཅའོ་པའོ་གི་ཨ་ནི་ད་ལྟ་ནང་མི་ཚོ་ལ་ཡང་གནས་ཚུལ་ལྷག་པ་རེད། ག་རེ་བྱས་པ་རེད་ལབ་ན། ཨ་ནི་ཝུན་ཅའོ་པའོ་གི་སྐྱེ་དམན་གྱིས་ཨ་ནི་རྦད་དེ་འདིའི་སྔོན་ལ་ཡ་ད་གསེར་དང་ནོར་བུའི་རིགས་དེ་འདྲའི་རྒྱན་ཆ་འདྲ་ཚོང་རྒྱག་གི་ཡོད་དུས་ཙམ་ནས་ཨ་འདིའི་ནང་ལ་ལྐོག་ཟ་རུལ་སུངས་བྱས་ནས་ཨ་ནི་དངུལ་ཕོན་ཆེན་ཞེ་པོ་ཅིག་ཡོད་པ་དང་ལྷག་པར་དུ་ཨ་ནི་གསེར་ཁོ་ཊོན་ཨ་ནི་21་དང་ད་ག་ནང་བཞིན་ཕ་ལམ་གཙོས་པའི་ནོར་བུའི་རིགས་ཅན་དེ་ཊོན་11་ཏག་ཏག་ཨ་ནི་ཝུན་ཅའོ་པའོ་ཁོ་ཚོའི་ནང་གི་མཐུད་དེ་ཆུ་རྐྱལ་སའི་ཨ་ནི་དེ་འདྲས་ཀྱི་ག་ཚོད་ཆུ་རྐྱལ་སའི་འོག་གི་ས་འོག་གབ་དོང་ནང་ལ་ཡ་སྦས་བྱས་ཨ་ནི་ཞིབ་འཇུག་བྱེད་མཁན་ཚོས་ལོ་4་ཙམ་བརྟག་དཔྱད་བྱས་ནས་ཨ་ནི་མཐའ་མ་དེ་རྩད་ཆོད་བྱས་ད་ད་ལྟ་ཨ་ནི་ཝུན་ཅའོ་པའོ་གི་ནང་མི་དེ་གི་ཡ་ཨ་ནི་འཇུ་བཟུང་བྱས་པ་རེད་ཟེར་ཡག་དེ་འདྲས་ཀྱི་ཡང་བསྐྱར་དཀྲོག་གཏམ་ཅིག་བཟོས་ཡོང་གི་འདུག་ཨ། འོ་བཟོས་པའི་གནས་ཚུལ་དེ་འདྲས་ཤིག་ཐོན་ཡོང་གི་འདུག་དེ་ག་རེ་བྱས་ནས་རེད་ལབ་ཡིན་ན་ཨ་ནི་གལ་ཆེ་ཤོས་དེ་ད་ལྟ་ཏང་གི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེ་ཨ་ནི་སྤྱི་ཟླ་10་པའི་ནང་ལོགས་ལ་ཡ་ཨ་ནི་ཚོགས་གཏན་འཁེལ་བ་དང་སྐབས་དེ་དུས་ཙམ་ནས་ཨ་ནི་ཞི་ཅིན་ཕིང་གིས་ད་ཕན་གྱི་རེད་པ། ད་འདི་སྔོན་ལ་སྲིད་བློན་ལི་ཁེ་ཆང་བཀྲོངས་པ་དང་དེ་ནས་ཨ་ནི་རྒྱ་ནག་དམག་ཨུད་ཀྱི་ད་ལྟ་ཀྲུའུ་ཞི་གཞོན་པ་ཟེར་བ་རེད་པ། ད་ཁོ་དམག་སྤྱི་ཀྲང་ཡུང་ཞ་དང་ལིའུ་ཀྲེང་ལི་ད་ག་ནང་བཞིན་གྱི་ཨ་ནི་དེ་འདྲའི་གནས་ཚུལ་འདི་ད་མང་པོ་ཞེ་པོ་ཅིག་ཡོད་པ་དེ་ག་ལ་ཡ་ཨ་ནི་རྩིས་རྒྱག་བྱེད་ཡག་ད་དེ་འདྲའི་གི་བསམ་ཚུལ་ཅིག་དང་ཝུན་ཅའོ་པའོ་གིས་ཨ་ནི་དེ་འདྲའི་ཤུགས་ཆེན་པོ་ཞིག་འདོན་གྱི་ཡོད་ས་རེད། འདིའི་ཕར་ཚུར་ཁ་སང་སྔོན་མ་ངས་འདོན་ཐེངས་གོང་མའི་ནང་ལབ་ཡིན། ཙང་ཅིན་ཀུང་ཟེར་མཁན་ད་རྙིང་ཞེན་ཤོག་ཁག་དེ་ཚོའི་གྲས་མཁན་གྱིས་ཨ་ནི་ཞི་ཅིན་ཕིང་ད་མར་གོ་གནས་ལས་བཤོལ་དགོས་ཀྱི་རེད། ད་བཤོལ་ཡག་གཏན་འཁེལ་བ་རེད། ད་ཡིན་ནའི་ཁོ་ཨ་ནི་མར་ཁོ་ལ་ཡ་མཐའ་མའི་མཇུག་སྡོམ་དེ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་ནས་ཨ་ནི་སྔོན་མ་མའོ་ཙེ་ཏུང་ལ་ཡ་ཏེང་ཞའོ་ཕིང་གིས་ཨ་ནི་མཛུབ་མོ་བདུན་ནང་ནས་མཛུབ་མོ་གསུམ་ཨ་ནི་ད་ལྟ་ག་ཚོད་རེད། གསུམ་དེ་ཨ་ནི་དགེ་དང་མཛུབ་མོ་བདུན་དེ་ཨ་ནི་ག་ཚོད་རེད། སྐྱོན་ཡིན་པས་འདི་འདྲས་ཀྱི་ཨ་ནི་མཐའ་སྡོམ་བཤད་བྱས་ཨ་ནི་ཁོ་མར་ཁ་ཁུ་སིམ་མེའི་ངང་ལ་མར་རྒན་ཡོལ་བཏང་བཞག་པ་ཡིན་ན་ཟེར་བྱས་འདི་འདྲས་ལབ་དུས་ཙམ་ནས་ཨ་ནི་དེའི་བར་སྐབས་ལ་ཡ་ཁོ་གཉིས་གཉིས་ཀྱི་ད་དེ་བསམ་ཚུལ་དེ་འདྲ་གི་མེད་དུས་ཙམ་མི་མང་པོ་ཅིག་གིས་ད་དེ་འདོད་པ་མེད་པ་བྱས་གང་ཡིན་ཟེར་ན་འདིའི་སྔོན་ལ་ཁོ་ཚོས་ཨ་ནི་ཞི་ཅིན་ཕིང་ཡ་ད་ག་ཚོད་རེད། ཧྭ་གོ་ཧྥུང་དང་ནང་བཞིན་གྱི་ཅིག་མར་ཞི་འཇམ་པ་བཏང་ཡག་གི་དེ་འདྲའི་འཆར་གཞི་ཡོད་རེད། དེ་ལས་ཡིན་ནའི་བར་སྐབས་ཅིག་ལ་ཞི་ཅིན་ཕིང་གིས་ད་ཞི་ཅིན་ཕིང་དང་ཞི་ཅིན་ཕིང་ཕྱོགས་གཏོགས་ཁོ་ཚོས་ཨ་ནི་དཔེ་སྡུག་ནས་མ་སྐྱོབ་བྱས་ཤི་ཁའི་དཔའ་རྟགས་བརྒྱབ་བྱས་ཨ་ནི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ་ཨ་ནི་ཀྲང་ཡུང་ཞ་དང་ལིའུ་ཀྲེང་ལི་འཇུ་བཟུང་བྱས་ནས་ད་བསད་པ་རེད་ཟེར་བྱས་ཨ་ནི་མིའི་རོ་མཐོང་ཡ་ཡོད་མ་རེད། གསོན་པོ་བསྡད་པ་རེད་ཟེར་བྱས་ཨ་ནི་མི་མཐོང་ཡ་མེད་པ་འདི་འདྲའི་གནས་ཚུལ་ཆགས་ཡོད་པ་འདི་ཚོའི་དང་ལྷག་པར་དུ་རྒྱ་ནག་གི་ཞི་ཅིན་ཕིང་གིས་ལོ་13་ནང་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་རྒྱལ་ཁབ་འདི་ཨ་ནི་ཕྱི་སྲིད་ཐོག་ནས་གྲོགས་མེད་གཅིག་པོ་ལུས་པ་དང་དཔལ་འབྱོར་ཉམས་རྒུད་བྱེད་པ་ཨ་ནི་ག་རེ་ཁང་པ་གང་ག་ལོག་ཨ་ནི་ག་སུ་རེ་སྟོང་པ་ཆགས་ཅིང་གདོན་འདྲེ་བསྡད་སའི་བཟོ་བྱས་མི་གང་ག་ལས་མེད་ཤོར་བ་འདི་འདྲའི་ད་གནས་ཚུལ་རྒྱལ་ཁབ་འདི་སྐྱོ་པོ་ཞེ་པོ་ཅིག་བཟོས་ཡོང་དུས་ཙམ་ནས་འདི་གའི་ད་སྐོར་ལ་ཡ་ད་ཅིག་ཞིབ་བཤེར་ཅིག་དང་ཅིག་ཐག་གཅོད་ཅིག་མ་བྱས་ན་ཡོང་གི་མ་རེད་ཟེར་བྱས་ལབ་བྱས་འདི་འདྲའི་བྱུང་ནས་ད་ད་ལྟ་སྔོན་མ་ཡིན་ན་ཁོ་ཞི་འཇམ་ངང་ནས་བཏང་ཡག་འཆར་གཞི་དེ་ཡོད་རེད། དེ་ཡིན་ནའི་ད་ཆ་ ཨ་ནི་ད་ཁོའི་བྱེད་སྟངས་བྱེད་ལུགས་འདི་གས་ད་དཔེ་མ་སྲིད་པའི་སྡུག་ཅག་ཡོད་དུས་ཙམ་ནས་ད་ཁོ་ཁྱོན་ནས་ཨ་ནི་ག་ཚོད་རེད་འདུག་ལས་སླ་པོ་བཞག་ན་ཡོང་གི་མི་འདུག་ཅེས་བྱས། ཨ་ནི་ཝུན་ཅཱ་པོ་སོགས་ཀྱིས་ཨ་ནི་ཁོ་ལ་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་ཀྱི་ཡོད་ལབ་དུས་ཙམ་ནས། ད་ད་ལྟ་ག་རེ་གནད་འགག་འདི་ག་པར་ཆགས་ཡོད་རེད་ཟེར་དུས་ཙམ་ནས། ཨ་ནི་སྤྱི་ཟླ་10པའི་ནང་ཏང་གི་ཚོགས་ཆེན་ལྔ་པ་དེ་རེད་བ། ཨ་ནི་ཚོགས་དུས་ཙམ་ནས་འདིའི་ནང་ལོགས་ལ་ཡ་ད་ཨ་ནི་གུང་ཁྲན་ཏང་སྔོན་མ་གུང་ཁྲན་ཏང་གི་སྒྲིག་གཞིའི་ནང་ལོགས་ལ་ཡ་དེ་འདྲས་ཡོད་རེད་ས། ད་ག་ཚོད་རེད། དོན་ཚན་དེ་འདྲས་ཅིག་མི་གཅིག་ལ་ཡ་སྐྱོན་ཚབས་ཆེ་ཕོག་བྱས་ཁོ་གནས་དབྱུང་བཏང་དགོས་ཀྱི་ཡོད་ན། ཨ་ནི་བཏང་ཡག་ལ་ཡ་ཨ་ནི་གུང་ཁྲན་ཏང་གི་ད་ལྟ་ཀྲུང་ཨུ་ཚང་འཛོམས་ཟེར་དུས་ད་རྒྱ་ནག་གུང་ཁྲན་ཏང་གི་དམར་ཤོག་གི་འཐུས་མི་ད་ལྟ་205ཡོད་ས་ནས། ཨ་ནི་འདིའི་ནང་205དང་ཨ་ནི་འོས་སྐོར་ཨུ་ཡོན་100ལྷག་ཙམ་ཡོད། ད་འདི་གས་ལ་ཡ་འོས་འཕེན་ཡག་ཐོབ་ཐང་ཡོད་ས་མ་རེད། བྱས་ཙང་ད་འདི་ཚོ་འོས་འཕེན་པའི་སྐབས་ལ་205འདིས་ཨ་ནི་ནང་ལོགས་ལ་ཡ་ག་རེ་ཟེར་ན། ད་ལྟ་ཨ་ནི་ཝུ་ཅིན་ཐའོ་དང་ཝུན་ཅཱ་པའོ་ཟེར་ཁོ་ཚོའི་འབྲེལ་མཁན་ད་བསྒྱུར་བཅོས་ཤོག་ཁག་ཡིན་ཟེར་མཁན་འདི་གས་ལ་ཡ་མི་ཕལ་ཆེར་བརྒྱ་ཆ། ཁོ་ཚོ་འདིའི་ནང་བརྒྱ་ཆ་40ཟེར་དུས་མི་80ཙམ་ཡོད་ས་རེད། མི་160ཙམ། ད་ག་ནང་བཞིན་ག་ཚོད་རེད། ད་ལྟ་ཞི་ལ་ཡ་ག་ཚོད་རེད། ད་ལྟ་ཙང་ཅིན་ཧུང་གིས་འགོ་ཁྲིད་པའི་རྙིང་ཞེན་ཤོག་ཁག་ཟེར་དུས་ཙམ་ནས་ད་སྔོན་མའི་ལམ་ལུགས་དེ་ལ་གུང་ཁྲན་ཏང་ལམ་ལུགས་དེ་ལ་ཡ་ཨ་ནི་ཞེན་ཁོག་ཞེ་པོ་བྱས་བྱས་སྲུང་སྐྱོབ་བྱེད་མཁན་འདི་གས་ལ་ཡང་བརྒྱ་ཆ་40ཙམ་ཡོད་བྱས། ཨ་ནི་ཞི་ཅིན་ཕིང་ཕྱོགས་གཏོགས་འདི་ལ་ཡང་བརྒྱ་ཆ་20ཙམ་ལས་ཡོད་ས་མ་རེད། མདོར་བསྡུས་ཏེ་བཤད་པ་ཡིན་ན། ཨ་ནི་མི་ད་ལྟ་80་80བྱས་བྱས། ཨ་ནི་ཁག་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་ཁྱོན་བསྡོམས་160བྱས། ཨ་ནི་ཞི་ཅིན་ཕིང་ཤོག་ཁག་འདི་ལ་ཡང་མི་ཕལ་ཆེར་40། 45 46ལྷག་ཙམ་དེ་གས་ཡོད་དུས་ཙམ་ནས་ཁོང་ཚོ་དེ་དུས་འོས་བླུགས་པའི་སྐབས་ལ་ཡ་ཨ་ནི་གསུམ་ཆ་གཉིས་ལོན་དགོས་ཀྱི་ཡོད་དུས་ཙམ་ནས། གསུམ་ཆ་གཉིས་ཟེར་དུས་ག་རེ་ཟེར་དུས་བརྒྱ་དང་ཨ་ནི་60ད་70མ་ཟིན་ཙམ་ཅིག་དེ་འདྲས་བྱུང་པ་ཡིན་ན། ཨ་ནི་ཁོ་མར་མེད་པ་བཟོ་ཡག་གི་དེ་འདྲས་ཀྱི་ད་ག་ཚོད་རེད། མཐའ་མའི་མཇུག་བསྡོམས་དེ་འདྲས་ཅིག་ཡོང་གི་ཡོད་དུས། ད་དེའི་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ཟེར་ན། ཙང་ཅིན་ཧུང་གིས་ནི་ག་ཚོད་རེད། གཙོ་བོ་བྱས་པའི་ད་ལྟ་རྙིང་ཞེན་ཤོག་ཁག་ད་དེ་ཚོའི་གྲས་མཁན་གྱིས་ཨ་ནི་ཏོག་ཙམ་མགོ་གཉིས་པ་འཁྲབ་བྱས་པ། མཚམས་རེ་ཁོ་ཚོ་ད་ལྟ་ཝུ་ཅིན་ཐའོ་ལ་ཡིན་མདོག་མདོག་ཞི་ཅིན་ཕིང་ལ་སྐྱོན་བཙུགས་ཡོད་པ། ཡང་མཚམས་རེ་ཞི་ཅིན་ཕིང་གིས་འདི་ལ་ཡ་ཏོག་ཙམ་ཅིག་ཁོ་ཉེས་པ་འདི་ལྗིད་པོ་བཏང་རྒྱུ་ཡོད་མ་རེད། ཁོ་ཁ་ཁུ་སིམ་པོ་བཏང་དགོས་རེད་ཟེར། ད་ཨ་ནི་དེ་འདྲའི་ལབ་ཡག་དེ་ག་རེ་ཟེར་ན། ཁོ་རང་ཚོ་ཞི་ཅིན་ཕིང་ནང་བཞིན་གྱི་ལྐོག་ཟ་རུལ་སུངས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་ཙང་། རྒྱུ་མཚན་འདི་འདྲ་ལ་བརྟེན་ནས་རེད་བ། ཨ་ནི་ཁོ་ཚོ་འདི་གས་ལ་ཡ་ཨ་ནི་གལ་སྲིད་ཞི་ཅིན་ཕིང་ཨ་ནི་ཅིག་གཙང་བཤེར་བྱས་བྱས་ཁོ་གནས་ཚུལ་ལྷག་ད་ཁོ་ཆིང་ཁྲང་བཙོན་ཁང་དང་བཅུག་པ་ཡིན་ན། འདི་དང་མཉམ་དུ་ད་ལྟ་ཙང་ཅིན་ཧུང་དང་ཨ་ནི་ག་ཚོད་རེད། འདི་ནང་བཞིན་གྱི་ད་ལྟ་ག་ཚོད་རེད། ཨ་ནི་མི་དེ་ཚོ་ལ་ཡ་ད་སྔོན་མའི་དམར་ཤོག་དང་དཔོན་པོ་དེ་གའི་མང་ཆེ་ལས་ལྐོག་ཟ་རུལ་སུངས་གནས་ཚུལ་ཆེན་པོ་ལྷག་ཡོད་དུས། ཨ་ནི་ཁོ་ཚོ་ཐར་པ་བཏང་གི་མ་རེད་བསམ་བྱས་བསྡད་དུས། ཨ་ནི་ཁོ་ཚོའི་སེམས་ནང་ཡང་ཞི་ཅིན་ཕིང་ཁོ་ཨ་ནི་མར་གཡུགས་པ་ལས་ཁོ་ཡོད་པ་ཡིན་ན་ཡང་ཏོག་ཙམ་ཁོ་ཚོ་ལ་དཀའ་ངལ་དེ་ཙམ་འཕྲད་ཀྱི་མ་རེད་བསམ་བྱས། ཨ་ནི་དེ་འདྲའི་གི་སྐབས་ལ་ཡ་ཨ་ནི་ཁོ་ཚོ་འོས་བླུགས་པའི་སྒང་ལ་རྒྱ་རི་རྒྱུ་རི་བྱེད་ཡག་གི་དོགས་པ་ཡོད་དུས། ཨ་ནི་ད་རེས་ཝུན་ཅཱ་པའོ་གིས་ཨ་ནི་ག་རེ་ཟེར་ན། ཨ་ནི་གཙོ་བོ་ཞི་ཅིན་ཕིང་གིས་ད་རྒྱུག་ཁྱི་ཟེར་མི་འདུག་ཁོའི་ངན་རོགས་ཡོད་ན་མེད་ན་ལི་ཀྲན་ཧྲུའུ་དང་། ད་ག་ནང་བཞིན་འདིའི་སྔོན་གྱི་སྲིད་བློན་ཟུར་པ་ལི་ཧྥང་། ད་ག་ཅཱ་ཆིང་ལིན་ཟེར་མཁན་ད་ད་ལྟ་མི་འདི་གས་ལ་ཡ་ཁོ་ཚོའི་ཤོག་ཁག་གི་རེད་བ། ཨ་ནི་མི་གཙོ་བོ་དྲུག་གཉིས་དང་ཁོ་ཚོའི་རྗེས་འབྲང་པ་ད་འདི་ནས་ལས་ཀ་གཏེར་སྒོ་བྱེད་མཁན་འདི་གས་ཨ་ནི་ཞིང་ཆེན་དང་བློན་ཆེན་རིམ་པའི་སྒང་ནས་མར་རེ་རེ་བཞིན་ནས་ཨ་ནི་མར་གོ་གནས་གཡུག་བྱས་རེད་བ། ཞིབ་བཤེར་བྱས་པའི་འདི་འདྲའི་གནས་ཚུལ་སྐབས་དེ་སླེབས་བྱས། མཐའ་མ་དེ་ལ་ཡ་ད་ཚོགས་ཆེན་ལྔ་པའི་སྐབས་ལ་ཡ་ཨ་ནི་འོས་བླུགས་པའི་སྐབས་ལ་ཡ་ད་གང་ཚེ་རྙིང་ཞེན་ཤོག་ཁག་འདི་གས་ཀྱིས་ཨ་ནི་ག་ཚོད་རེད། ད་རྒྱ་རི་རྒྱུ་རི་བྱེད་མ་ཟེར་བྱས། ཨ་ནི་ཞི་ཅིན་ཕིང་ཁོ་ལ་གཡུག་ཡག་འོས་བླུག་ཡག་འདི་འདྲས་ཅིག་ད་མ་བྱེད་ཀ་མེད་ཆགས་པའི་སྐབས་དེ་ལ་ཡ་ཨ་ནི་ཞི་ཅིན་ཕིང་གི་ཕྱོགས་མཐའ་མི་ཉུང་ཤས་འདི་གས་ཀྱིས་ཨ་ནི་འདིའི་སྔོན་ལ་ཡ་ཝུ་ཅིན་ཐའོ་ཨ་ནི་ཟས་དུག་ཕོག་བྱས་ཤི་བ་རེད་ཟེར་ཡག་ད། ད་ག་ན་ད་ལྟ་ཝུན་ཅཱ་པའོ་གི་སྐྱེ་དམན་གྱིས་ཨ་ནི་དཔེ་དེ་ནོར་བུའི་རིགས་བྱས་སྦས་ནས་མོ་ལྷག་པ་རེད། དེ་སྐྱེ་དེ་ཨ་ནི་བརྒྱུད་ལམ་ནང་ལོགས་ལ་ཡ་ད་དྲ་ལམ་ནང་ལ་ཡ་དཀྲོག་གཏམ་བཟོས་རྫུན་གཏམ་བཤད་བྱས་གནས་ཚུལ་དེ་བཀག་འགོག་བྱས་སྤྱི་ཚོགས་ནང་ཟིང་ཆ་ཏོག་ཙམ་བྱུང་པ་ཡིན་ན། ཨ་ནི་ཁོ་ཚོའི་གནས་ཚུལ་དེ་ལ་ཏོག་ཙམ་ཕན་གྱི་རེད་བསམ་བསམ་རེད། དེ་ལས་ཡིན་ནའི་ཁོ་རང་ཚོ་གཉིད་གཉིད་ལམ་དེ་སྐྱིད་པོ་བཏང་བ་རེད། དེ་དོན་དག་གང་ཡིན་ཟེར་ན། ད་འདིའི་སྔོན་ལ་ཡ་ཝུན་ཅཱ་པའོ་དང་ལ་ཡ་ཨ་ནི་སྐྱེ་དམན་གྱི་ད་ག་ཚོད་རེད། ག་ཚོད་ནོར་བུའི་རིགས་བྱས་ཀྱི་ཨ་ནི་རྒྱུ་ནོར་ཡོད་པ་དེ་གས་ཨ་ནི་ སྦས་པ་རེད་ཟེར་རྩད་ཆོད་པ་རེད་ཟེར་དེ་འདྲས་ལབ་ཡ་མང་དག་ཆོད་ཀྱི་རེད་པ། ང་ཚོ་བོད་པའི་གཏམ་དཔེ་དེར་དཔེ་མཚོན་རྟག་པར་ངུས་པར་རྣམ་རྟོག་ཟ་ཡ་མི་འདུག་ལབ་པ་ནང་བཞིན་ཨ་ནི་ཁོ་རྟག་པར་བཤད་བཤད་ནི་གི་ད་དེ་སྒྲུང་རེད་ཟེར་མི་འདུག་ཁུངས་སྐྱེལ་ཡ་མེད་པ་བྱས། འོ་དེ་འདྲས་ཡིན་དུས་ཙམ་ནས་ཨ་ནི་གནས་ཚུལ་དེ་རྫུན་གཏམ་རེད། ད་དེའི་དམིགས་ཡུལ་དེ་ག་རེ་ཟེར་ན་ཏང་གི་ཚོགས་ཆེན་ལྔ་པའི་ཐོག་ལ་ཡ་ད་ལྟ་ཞི་ཅིན་ཕིང་ལ་ཡ་ཐག་གཅོད་བྱེད་དང་མ་བྱེད་སྐབས་ལ་ཡ་ཨ་ནི་ད་ལྟ་འོས་བླུག་མཁན་གྱི་མི་དེ་གས་ད་འོས་བླུག་མཁན་སོ་སོ་སོའི་རྒྱབ་སྐྱོར་འཚོལ་ཡག་དེ་འདྲས་ཀྱི་ད་འཐབ་རྩོད་རྣོ་ངར་བྱས་པའི་སྐབས་དེ་ལ་ཡ་ཨ་ནི་ཁོ་ཚོས་མི་སེམས་དཀྲུག་བྱས་འདི་བཀབ་ཡག་ད་འདི་ག་སུ་རེད་གཏོར་བཤིག་བཏང་ཡག་དེ་འདྲས་ཇུས་བྱེད་ཀྱི་ཡོད་རེད་ཅེས་དེ་འདྲས་ད་ལྟ་རྒྱ་མི་ཨ་ནི་ག་སུ་རེད་ད་ལྟ། དྲ་ཚིགས་མང་པོའི་ནང་ལ་དེ་འདྲས་སུ་ལབ་ཀྱི་འདུག་འོ་ད་འདིའི་སྐོར་གནས་ཚུལ་དེ་ངས་ཅིག་སྙན་སེང་ཞུ་ན་བསམ་སོང་། ད་འདི་དང་ཆབས་ཅིག་ག་རེ་ཟེར་ན་ངས་འདིའི་ནང་ལ་ཡ་གང་ཡིན་ཟེར་ན་རྒྱ་ནག་དམར་གཞུང་སྐོར་དང་རྒྱ་ནག་ཁོག་གི་དེ་འདྲས་ཀྱི་གནས་ཚུལ་འདི་བཤད་བསྡད་དུས་འདིའི་ནང་ལ་ཚིག་འདྲ་མང་པོ་ཞེ་དྲག་ཡོད་རེད། དཔེར་ན་ད་ལྟ་བསྒྱུར་བཅོས་ཤོག་ཁག་ཟེར་དུས་ག་རེ་ཟེར་དུས་ད་དེང་སང་གི་ཆབ་སྲིད་ཐོག་ལ་ཡ་ཨ་ནི་ཅིག་ལམ་ལུགས་འགྱུར་བ་བཏང་ཡ་དེ་ག་ལ་ཡ་ཨ་ནི་དེ་ཚོའི་ཐད་ཀར་ལ་བསྒྱུར་བཅོས་ཤོག་ཁག་ཅིག་བྱས་འདྲ་པོ་སྔོན་མའི་ལམ་ལུགས་མེད་པ་བྱས། ད་རྙིང་ཞེན་ཤོག་ཁག་ཟེར་ན་ག་རེ་ལབ་དགོས་རེད་ཟེར་དུས་ཨ་ནི་སྔོན་མ་གི་ལམ་ལུགས་རྙིང་པ་དང་བྱེད་སྟངས་རྙིང་པ་དེ་ལ་ཞེན་ཆགས་ཆེན་པོ་བྱས་བྱས་འདི་ག་ལ་སྲུང་སྐྱོབ་བྱེད་མཁན་འདི་ག་རྙིང་ཞེན་ཤོག་ཁག་ཟེར་བྱས། ད་ལྟ་ཙང་ཅིན་ཧུང་དང་ཁོ་ཚོ་གང་ཡིན་ཟེར་ན་སྔོན་མ་གུང་ཁྲན་ཏང་དཔོན་པོ་རྙིང་པ་འདི་གས་ཁོ་རང་ཚོའི་དབང་ཆ་ཟིན། ཁོ་རང་ཚོ་ལམ་ལུགས་འདིའི་འོག་ལ་ཁེ་ཕན་རག་བསྡད་ཡོད་དུས་ད་འདི་ཤོར་ན་ཡོང་མ་རེད་བསམ། འོ་སྲུང་སྐྱོབ་བྱེད་མཁན་མི་ཁག་ཅིག་ད་ག་ནང་བཞིན། ད་ཞི་ཅིན་ཕིང་གི་ཤོག་ཁག་ཁག་ཅིག་ཟེར་ནས་གུང་ཁྲན་ཏང་གི་ད་གང་ལྟར་ཞི་ཅིན་ཕིང་གི་དབང་ཆ་ཟིན་པའི་སྐབས་ལ་ཁོ་རའི་གོ་གནས་མང་པོ་ཁོས་སྤྲད་བཞག་རྒྱུ་དེ་རེད་པ། མི་ལ་འཇོན་ཐང་མེད་ནས་ག་རེ་ཁོ་ལ་དཔལ་ལས་བྱེད་མཁན་ཡོད་པ་ཅིག་འོག་ལ་ཡ་ཨ་ནི་ཁོ་རའི་ཕྱོགས་གཏོགས་ཡིན་པའི་ཞུ་གི་དང་ཁོ་རའི་སྐྱེ་དམན་ལ་ཡ་དེ་ཕྱོགས་གཏོགས་དེ་འདྲས་ཡིན་ན་ཁྱིམ་རྒྱུད་དེ་འབྲེལ་བ་ཡིན་ན་དེ་གའི་གོ་གནས་སྤར་བཞག་པ་དེ་འདྲས་ཅིག་ལ་ཡ་ད་མང་པོ་ཅིག་ད་གུང་ཁྲན་ཏང་གི་ད་བློན་ཆེན་ག་སུ་རེད་ད་ཁོ་རང་ཚོའི། ཕྱི་སྲིད་དང་ནང་སྲིད་དང་ཨ་ནི་ད་བ་ལ་ཡ་ག་སུ་རེད། ཨ་ནི་ནོར་སྲིད་དང་ག་ས་ཅིའི་ཐོག་ལ་ཡ་དེ་འདྲའི་མང་པོ་ཞིག་བསྐོས་བཞག་ཡོད་པ་དང་ཞིང་ཆེན་ནང་ལོགས་ལ་མང་པོ་ཞིག་ཡོད་པའི་དཔེར་ན་ཆ་བཞག་ན་ཁ་སང་ཤིན་ཅང་གི་དམར་ཤོག་ཏང་གི་དྲུང་ཆེ་དང་པོ་གོ་མ་ཤིན་རུས་ཟེར་མཁན་ལ་སོགས་པ་དེ་འདྲས་ད་ད་ལྟ་མང་པོ་ཞེ་པོ་ཅིག་རེ་རེ་བྱས་ནས་མར་གཙང་བཤེར་བྱས་ཡོང་གི་རེད། འོ་འདི་གས་ཡོད་དུས་ཙམ་ནས་འདི་ཚོའི་ནང་ལོགས་ལ་ཡ་ད་ག་ཚོད་རེད། ཏང་གི་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ཟེར་མཁན་དེ་ག་རེ་ཟེར་ན་གུང་ཁྲན་ཏང་གི་ཨ་ནི་ཏང་མི་དེ་གས་དང་འགོ་ཁྲིད་དེ་གས་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་བྱེད་མི་འདུག་བརྟག་དཔྱད་བྱེད་མཁན་བརྟག་དཔྱད་བྱས་ནས་ཁོ་ཚོས་ཞིབ་བཤེར་བྱས་ནས་ནག་ཉེས་བསྡོམས་ན་ཨ་ནི་ཁོ་གོ་གནས་ནས་མར་གཡུག་ཡ་ཁོ་བཙོན་ཁང་ནང་བཅུག་ཡ་དེ་གས་ལ་ཡ་ཞིབ་བཤེར་ཚོགས་ལྷན་ཚོགས་བྱས་དེ་འདྲས་ཅིག་ལབ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་གང་ཡིན་ཟེར་ན་དེང་སང་ཝུ་ཅིན་ཐའོ་དང་ཝུན་ཅཱ་པའོ་གཙོ་བོ་བྱས་པའི་ལས་བྱེད་བགྲེས་ཡོལ་ཕྱིན་པ་ཁག་ཅིག་ལ་ཡ་ཏང་གི་ཨ་ནི་རྒྱལ་སྤྱིའི་སྲིད་ཇུས་ལ་ཡ་ཨ་ནི་ག་རེ་ཐག་གཅོད་བྱེད་ཡ་མཐུན་སྦྱོར་ཚོགས་ཆུང་ཟེར་ནའི་འདྲ་རྩ་འཛུགས་ཟེར་ནའི་འདྲ་ད་མི་ཁག་ཅིག་ཡོད་པ་དེའི་ནང་ལོགས་ལ་ཡ་དེ་གས་ག་རེ་བྱས་ཟེར་ན་བར་སྐབས་ཅིག་ལ་ཞི་ཅིན་ཕིང་ཁོ་ཨ་ནི། ག་རེ་ཟེར་དགོས་རེད། ཁོ་ན་བྱས་གློ་བུར་ཐོབ་རྒྱག་ལ་ཡ་ཨ་ནི་ཁོ་རྒྱལ་སྲིད་བརྒྱབ། ཨ་ནི་ཁོ་ཀླད་པར་སྐྱོན་བྱས་པའི་སྐབས་ལ་ཡ་ཨ་ནི་ཀྲང་ཡུང་ཞ་དང་ཁོ་ཚོའི་གྲས་མཁན་གྱི་ཁོའི་དམག་དོན་གྱི་ཨུ་ཡོན་ལྷན་ཁང་གི་ད་གོ་གནས་དེ་ཁོ་ཚོས་འཕྲོག་བྱས་རྗེས་དེའི་རྗེས་ལ་ཡ་ཨ་ནི་གུང་ཁྲན་ཏང་གི་ད་མཉམ་རུབ་ཀྱི་སྔོན་མ་ཡིན་ན་མི་གཅིག་དབང་འཛིན་མི་ད་ད་ལྟ་མཉམ་རུབ་ཀྱི་ཟེར་དུས་ཙམ་ནས་ཨ་ནི་སྔོན་མའི་འགོ་ཁྲིད་ཟུར་པ་འདི་གས་ཀྱིས་གྲ་སྒྲིག་བྱས་རྗེས་ཨ་ནི་གུང་ཁྲན་ཏང་ཛ་དྲག་དང་གནད་འགག་ཆགས་པའི་སྐབས་ལ་ཁོ་ཚོས་ཨ་ནི་མཐུན་འགྱུར་དང་ཐག་གཅོད་བྱེད་རོགས་ཟེར། དེ་འདྲས་ཅིག་ལབ་ཀྱི་ཡོད་རེད་བ། དེ་འདྲས་བྱེད་མཁན་ད་ལྟ་ཝུན་ཅཱ་པའོ་དང་ཁོ་ཚོའི་གྲས་མཁན་ད་གང་ཡིན་ཟེར་ན། ཞི་ཅིན་ཕིང་གི་ད་དམག་དོན་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་ཡིན་ཟེར་ལག་པ་བྱེད་ཀྱི་ཡོད་རེད་དེ། ཨ་ནི་ད་ལྟ་དམག་དོན་ཨུ་ཡོན་ལྷན་ཁང་གི་ད་ཀྲང་ཡུང་ཞ་དང་ལིའུ་ཀྲན་ལི་བཅས་དེའི་སྔོན་ལ་མི་བདུན་ཡོད་པ་གང་ག་མི་གཅིག་མ་གཏོགས་ཚང་མ་མེད་པ་ཆགས་ཚར་དུས་ཙམ་ནས་ད་ལྟ་གསར་པ་བཞི་ཅིག་བསྐོས་ཡོད་རེད། འདི་གའི་ཚང་མ་ཝུ་ཅིན་ཐའོ་གི་མི་ཡིན་པ་དང་ལྷག་པར་དུ་རྒྱ་ནག་དམག་དོན་ཨུ་ཡོན་ལྷན་ཁང་ཁོངས་གཏོགས་དང་དམག་ཁུལ་ཁང་མང་པོ་ཞེ་པོ་ཡོད་པའི་དམག་དཔོན་འདི་གས་ཞི་ཅིན་ཕིང་གི་བྱེད་སྟངས་ལ་ཡང་སྣང་བ་འགྲོ་གི་མེད་དུས། ཨ་ནི་ཁོ་ཚོས་ཨ་ནི་ཝུ་ཅིན་ཐའོ་གི་ཕྱོགས་བྱས་བསྡད་དུས་ད་ད་ལྟ་ཞི་ཅིན་ཕིང་ལ་ཡང་དམག་གི་དབང་ཆ་མེད་པ་བྱས། ད་ག་ནང་བཞིན་ད་ལྟ་ཝུན་ཅཱ་པའོ་དང་ཁོ་ཚོའི་གྲས་མཁན་ག་རེ་ཟེར་ན། ཨ་ནི་གུང་ཁྲན་ཏང་གི་ད་མི་སྣ་བཀོད་སྒྲིག་བྱེད་ཡག་གི་ད་སྒྲིག་འཛུགས་ཀྱི་དབང་ཆ་དེ་ཡང་ད་ལྟ་ཁ་སང་སྔོན་མ་ད་ལྟ་ལི་ཞི་ཟེར་མཁན་ཅིག་ཡོད་རེད། ཁོ་ད་གཙོ་བོ་ཞི་ཅིན་ཕིང་ཡོད་ན་མེད་ན་བཅས་ཡིན་དུས་ཙམ་ནས་ཁོ་ཡང་མེད་པ་བཟོས། ཁོའི་གོ་གནས་ཕབ་བྱེད་དུས་ད་ཁོའི་དབང་ཆ་ཚུར་ཕོག་བྱས་ད་ད་ལྟ་ཏང་གི་ཞིབ་བཤེར་ཨུ་ཡོན་ལྷན་ཁང་དང་ཨ་ནི་རྩ་འཛུགས་པུའུ་དེ་གས་ཀྱི་མི་སྣ་དབང་ཆ་གང་ཁོ་ཚོའི་ལག་པར་ཡོད་དུས་ཨ་ནི་ཁོ་ཚོས་ཞི་ཅིན་ཕིང་གི་ད་ངན་རོགས་དེ་གས་རེ་རེ་བཞིན་བྱས་ཨ་ནི་མར་ཞིབ་འཇུག་རྩད་གཅོད་བྱེད་ཀྱི་འོ་དེ་འདྲ་ཡོད་དུས་ཙམ་ནས་ཨ་ནི་དེའི་ནང་ལོགས་ལ་ཡ། ད་ད་ལྟ་ཚིག་འདི་མང་པོ་ད་ལྟ་སླེབས་བསྡད་པར་ཞིབ་བཤེར་བྱེད་ཡ་ད་ཨ་ནི་ཧྲོང་ཁའེ་ཟེར་ལབ་ན་གོ་གནས་གཉིས་ཏང་གི་གོ་གནས་དང་གཞུང་འབྲེལ་གོ་གནས་གཉིས་མེད་པ་བཟོ་ཡ། དེ་ནས་ཁྲིམས་ལ་སྦྱར་ཡ། འོ་དེ་འདྲའི་གནས་ཚུལ་དང་ད་ག་ནང་བཞིན་ཚིག་འདིའི་ནང་ཡང་ངས་ཀྱི་མཚམས་ཁ་ཤས་ཅིག་གཉིས་སུ་མེད་པ་ཟེར་འདྲ་བཅུག་ཡོད་རེད། གང་ཡིན་ཟེར་ན་གནས་ཚུལ་འདི་འདིའི་འདི་དང་གཅིག་པ་གཅིག་རྐྱང་རེད་ཟེར་དེ་གོ་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཚིག་ཐ་སྙད་འདི་གའི་ཡ་ཁྱེད་རང་ཚོས་ངའི་བརྙན་ཐུང་འདི་མུ་མཐུད་ཅིག་གཟིགས་བྱས་དོ་སྣང་ཡག་པོ་གནང་པ་ཡིན་ན་སོ་སོ་ལ་ཡ་གཅིག་ག་སུ་རེད། སོ་སོའི་ཅིག་གནས་ཚུལ་ཉན་ཡག་དང་ཆབ་སྲིད་དང་དེང་སང་ག་ནས་ཐ་སྙད་གསར་པ་འདྲ་མང་པོ་ཅིག་ཡོད་དུས་ཙམ་ནས་ད་ངས་མང་ཆེ་ཐ་སྙད་དེ་གོ་བདེ་པོའི་ངང་ནས་མི་ཚང་མས་གོ་ཐུབ་ཡག་གི་འདི་འདྲའི་འབད་བརྩོན་བྱས་བྱས་འདི་འདྲ་ཞིག་ལག་ནས་བཤད་ཀྱི་ཡོད། དེ་ཡིན་དུས་འདི་འདྲས་ཐུགས་སྣང་གནང་བ་ཡིན་ན་ཨ་ནི་གནས་ཚུལ་ཁྱེད་རང་ལ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ངས་འདི་བརྙན་ཐུང་འདི་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་ད་ལྟ་དབྱིན་ཇི་ཡག་པོ་མ་ཤེས། ཨ་ནི་རྒྱ་སྐད་རྒྱ་ཡིག་ཞེ་དྲག་མ་ཤེས་མཁན་ང་ཚོ་བོད་པ་འདི་འདྲས་ཡང་ཆབ་སྲིད་སྒང་དོ་སྣང་མང་པོ་ཡོད་བསྡད་པ་འདི་འདྲས་ཀྱིས་གསར་འགྱུར་ཉན་ཡག་དགའ་པོ་ཡོད་དུས་ཙམ་ནས་ད་ལྟ་རྒྱ་ནག་ནང་གི་གནས་ཚུལ་འགྱུར་བ་འདི་ཚོའི་ཐད་མཁན་ད་ལྟ་ང་ཚོ་གཞུང་འབྲེལ་གསར་འགྱུར་དང་ད་ག་ནང་བཞིན་དེ་བ་བརྙན་འཕྲིན་དང་འདྲ་ཡོད་རེད་དེ་ཁོ་ཚོས་འདི་ལབ་ཀྱི་ཡོད་མ་རེད་པ། དེ་བྱེད་དུས་ངས་འདིའི་བར་སྟོང་དེ་བཀང་བྱས་ཨ་ནི་མི་འདི་གས་ལ་ཡ་ད་རྒྱ་ནག་ནང་གི་ང་ཚོའི་དགྲ་བོ་དེ་ང་ཚོའི་ལུང་པ་འཕྲོག་མཁན་དེ་རེད་པ། ང་ཚོའི་མི་ས་ཡ་1་དང་200,000་ལྷག་ཙམ་དམར་གསོད་བཏང་མཁན་རྒྱ་མི་དེ་ངོ་ཤེས་པ་བྱས་བྱས་ནང་ལོགས་ལ་ཡ་ད་ལྟ་བློ་དགའ་རང་བཙན་གྱི་དཔའ་བོ་བློ་དགའ་རང་བཙན་གྱི་བོད་རིགས་ཚང་མ་བོད་པ་ཡིན་ཟེར་ཏེ་མཐུན་སྒྲིལ་བྱས་ནང་ལོགས་ནང་ཁུལ་གྱི་ཨ་ནི་ཆོ་ཡོད་ལ་མ་ལེགས་འདི་འདྲའི་རྩོད་པ་མ་བརྒྱབ་བྱས་ཨ་ནི་ང་ཚོའི་དགྲ་བོ་དེ་ངོ་ཤེས་པའི་ཐོག་ནས་ཨ་ནི་བོད་ཀྱི་ད་ག་ཚོད་རེད། ང་རང་ཚོའི་སྙིང་ལ་བརྣག་པའི་ཨ་ནི་ང་ཚོའི་བོད་རང་དབང་སླར་གསོ་ཡོང་ཡག་ཆེད་དུ་ཨ་ནི་འབད་བརྩོན་བྱེད་རོགས་བྱེད་ཟེར་བྱས་འོ་དེ་འདྲས་ཀྱི་དམིགས་ཡུལ་གཞི་ལ་བཅངས་བྱས་ཨ་ནི་ངས་ཨ་ནི་བརྙན་ཐུང་དེ་བཟོས་བསྡད་ཀྱི་ཡོད། འོ་ཐུགས་རྗེ་གནང་། ཨ་ནི་ངས་ད་ལྟ་དེ་རིང་སྙན་སེང་ཞུ་བ་དེ་འདྲས་ཅིག་ཡིན།